བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་སློབ་ཕྲུག་དང་མཁས་དབང་སོགས་འདུ་འཛོམས་ཀྱི་ཐོག་ལ་མི་ཚེའི་དོན་སྙིང་དང་འགྲོ་བ་མིའི་བཟང་སྤྱོད་ཀྱི་སྐོར་ལ་ཉི་མ་གཉིས་ཀྱི་རིང་ལ་བཀའ་སློབ་སྩལ་གནང་མཛད་པའི་གནས་ཚུལ་ཕྱོགས་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གཙུག་ལག་སློབ་གྲྭ་ཆེན་མོ་ནས་ཇི་ལྟར་གསོལ་འདེབས་ལྟར། ཕྱི་ཟླ་8པའི་ཚེས་9རེས་གཟའ་ཟླ་བའི་ཉིན་མོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་དུ་གདན་ཞུ་གནང་བའི་རྗེས་སུ། གཙུག་ལག་སློབ་གྲྭའི་དགེ་སློབ་རྣམ་པ་དང་། དེ་བཞིན་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་རིམ་འདིའི་ཆེད་དུ་དམིགས་བསལ་འདེམས་སྒྲུག་བྱས་པའི་སློབ་ཕྲུག་བཅས་200ལྷག་ཙམ་ཞིག་ལྷན་འཛོམས་གནང་བའི་ཐོག་དགེ་རྒན་ཆེན་མོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་བསུའི་གསུང་བཤད་གནང་ཡོད་པ་རེད། I want to thank him for his kindness, generosity. དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་མི་ཚེའི་དོན་སྙིང་གི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་སྟེ། དུས་རབས་20ཐམ་པ་དེ་ནི་འཁོན་འཁྲུག་འཐབ་རྩོད་ཀྱི་དུས་རབས་ཤིག་ཏུ་གྱུར་ཡོད་པས། མི་རྣམས་ཀྱིས་འཛམ་གླིང་སྤྱིའི་བདེ་སྐྱིད་ལ་བསམ་ཤེས་མེད་པའི་འདོད་རྔམ་དང་བག་མེད་སྤྱོད་ཚུལ་ལ་བརྟེན་ནས། དེང་སྐབས་ཡང་དམག་འཁྲུག་དང་རང་བཞིན་བྱུང་བའི་གནོད་འཚེའི་དོན་རྐྱེན་ཆེན་པོ་འདྲ་མིན་ཞིག་འབྱུང་བཞིན་པ་རེད་ཅེས་དང་། དེར་བརྟེན་མི་རབས་གསར་པས་མི་ཚེའི་ཐོག་ལ་བསམ་བློའི་ལྟ་ཚུལ་དེ་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་ཅེས་གསུངས་ཡོད་པ་རེད། Now you generation who belongs to 21st century, take experience which we are now facing. ད་ཆ་དུས་རབས་21པ་འདི་ནི་ཁྱེད་རང་ཚོ་མི་རབས་འདིའི་དུས་རབས་དེ་ཡིན་པས། འདས་པའི་ནོར་འཁྲུལ་ནས་བསླབ་བྱ་ལེན་དགོས་ཀྱི་རེད། དུས་རབས་འདི་ཞི་བདེ་ལྡན་པ་ཞིག་བཟོ་དགོས་ཀྱི་རེད། ཞི་བདེ་ནི་སྨོན་ལམ་བརྒྱབ་ནས་སྒྲུབ་ཐབས་ཡོད་མ་རེད། ཞི་བདེ་ནི་འགྲོ་བ་མི་རང་གིས་སྒྲུབ་དགོས་ཀྱི་རེད། དེ་ནི་རིགས་པས་དཔྱད་ན། དམག་འཐབ་ཀྱི་དྲག་ཟིང་མི་ཡིས་བཟོས་པ་ལྟར་ཞི་བདེ་ཡང་མི་ཡིས་བསྐྲུན་ཐུབ་ཀྱི་རེད། Peace also we must create. ཡང་མི་ཚེའི་དོན་སྙིང་གི་ཐད་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་དགོངས་གཞི་དེ་ནི་དཔལ་ནཱ་ལེནྡྲའི་ནང་པའི་ལུགས་དང་དེང་དུས་ཚན་རིག་གཉིས་ཟུང་འབྲེལ་གྱི་ལྟ་ཚུལ་ཞིག་ཡིན་ཅེས་གསུངས་ཡོད་པ་རེད། The Nalanda tradition, which always open mind. ནང་པའི་ལུགས་ཀྱི་དཔྱད་པ་དང་སྒོམ་སྒྲུབ་དེ་ནི་ཆོས་མ་ཡིན་པར་བདེན་པ་འཚོལ་སྒྲུབ་ཀྱི་ཐབས་ལམ་ཞིག་རེད། ནང་པའི་ལུགས་དེ་ནི་སེམས་གུ་ཡངས་པ་དང་དུས་མཉམ་དུ་དཔྱད་ཞིབ་བྱེད་ཚུལ་དེ་དང་། དེ་བཞིན་ཚན་རིག་པ་མང་པོ་དང་འབྲེལ་གཏུག་བྱས་ཏེ། མི་ཚེའི་དོན་སྙིང་གི་ཐད་ལ་ངའི་བསམ་ཚུལ་དེ་ནི་དེང་དུས་ཚན་རིག་དང་ནང་ཆོས་ཀྱི་དཔྱད་ཞིབ་གཞུང་ལུགས་དེ་གཉིས་ཟུང་འབྲེལ་ཅིག་རེད། Which we Buddhists call analytical meditation. མཐའ་དོན་དུ་༸གོང་ས་མཆོག་གིས་མི་ཚེའི་དོན་སྙིང་དེ་ནི་བདེ་སྐྱིད་ལྡན་པའི་མི་ཚེ་ཞིག་སྐྱེལ་ཐབས་དེ་ཡིན་པ་ལྟར། དེའི་ཆེད་དུ་ཐབས་ལམ་མང་པོ་ཞིག་ཡོད་ཀྱང་། གཙོ་བོ་ནང་སེམས་ཀྱི་བདེ་སྐྱིད་རྩ་ཆེན་ཡིན་པ་དེའི་ཆེད་དུ་བྱམས་པ་དང་སྙིང་རྗེའི་བློ་ཞིག་སྐྱེ་དགོས་པ་དེ་ནི་འགྲོ་བ་མིའི་གཞི་རྩའི་རིན་ཐང་དེ་ཡིན་པས། དེར་གང་ཉིད་ཀྱིས་ཆོས་ལུགས་རིས་མེད་ཀྱི་མི་ཆོས་རིག་པ་ཞེས་འབོད་ཀྱི་ཡོད་པ་དེ་ནི་རང་གཞན་གཉིས་ཀའི་བདེ་སྐྱིད་ཀྱི་རྩ་བ་དེ་ཡིན་ཞེས་བཀའ་གནང་ཡོད་པ་དང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་འདིའི་རྗེས་སུ་སློབ་ཕྲུག་རྣམས་ཀྱིས་བཀའ་འདྲི་རིམ་པ་ཞིག་ཞུས་པར་བཀའ་ལན་གནང་བ་བཅས་ཀྱི་ཐོག་ནས། ད་རེས་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་དང་སློབ་ཕྲུག་ཚོར་མི་ཚེའི་དོན་སྙིང་དང་འགྲོ་བ་མིའི་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་བཀའ་སློབ་ཀྱི་མཛད་འཕྲིན་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། In the family, morning, in front of. ཡང་དེང་སྐབས་རྒྱ་ནག་གི་ཀན་སུའུ་ཞིང་ཆེན་གྱི་ཁོངས་སུ་ཡོད་པའི་བོད་མདོ་སྨད་འབྲུག་ཆུ་རྫོང་གི་ནང་ལ་ཆུ་ལོག་གི་གནོད་སྐྱོན་ཚབས་ཆེ་ཞིག་བྱུང་བའི་ནང་ལ། ཡུལ་མི་བརྒྱ་ཕྲག་སྐོར་ཞིག་སྲོག་སྐྱོན་བྱུང་བ་དང་། ད་ག་ནང་བཞིན་སྟོང་ཕྲག་བརྒལ་བ་ཞིག་ད་ལྟ་ཡང་གར་ཡོད་ཆ་མ་རྟོགས་པར་གྱུར་པའི་སྐབས་འདིར། བཙན་བྱོལ་བོད་མི་རྣམས་ཀྱིས་ད་རེས་འབྱུང་བའི་གོད་ཆག་བྱུང་བ་རྣམས་ཀྱི་ཆེད་དུ་སྨོན་ལམ་མཆོད་འབུལ་དང་། ད་ག་ནང་བཞིན་ཞལ་འདེབས་བསྡུ་ལེན་སོགས་ཀྱི་ལས་དོན་རྒྱ་ཆེ་གནང་བཞིན་པ་རེད། དེང་སྐབས་རྒྱ་ནག་གི་ནུབ་བྱང་ཀན་སུའུ་ཞིང་ཆེན་གྱི་ཁོངས་སུ་ཡོད་པའི་བོད་མདོ་སྨད་འབྲུག་ཆུ་རྫོང་དུ་ཕྱི་ཚེས་8རེས་གཟའ་ཉི་མའི་ཉིན་མོ་གློ་བུར་དུ་ཆུ་ལོག་ཤུགས་ཆེ་ཞིག་བྱུང་བའི་རྗེས་སུ། ད་ཆ་ཉེན་སྐྱོབ་ལས་མི་ཚོས་ད་དུང་ཡང་གསོན་པོར་འཚོ་གནས་ཡོད་རིགས་འཚོལ་ཞིབ་བྱེད་བཞིན་ཡོད་ཀྱང་། ཆུ་ལོག་གི་གནོད་འཚེ་འདིའི་འོག་ནས་སྲོག་སྐྱོན་བྱུང་བའི་མིའི་གྲངས་འབོར་དེ་ད་ཆ་700ལྷག་ཙམ་ཞིག་ཟིན་ཡོད་པ་རེད། ཀན་སུའུ་ཞིང་ཆེན་གྱི་ཞི་བའི་ལས་དོན་འགན་འཛིན་པ་ཏའོ་པོ་ཀྲོང་གིས་གསར་འགོད་པར་བརྗོད་དོན་དུ། 截至今天中午12时， སྲོག་སྐྱོན་བྱུང་བའི་མིའི་གྲངས་འབོར་དེ་702ལྷག་ཙམ་ཟིན་ཡོད་པ་དང་། ད་དུང་ཡང་མི་གྲངས་1000ལྷག་ཙམ་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། དེ་ཡང་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་དང་རྒྱལ་སྤྱིའི་གསར་ཁང་རོའི་ཊར་སི་གིས་གནས་ཚུལ་སྤེལ་དོན་བྱས་ན། ད་རེས་རྒྱ་ནག་གི་ནང་ལ་དབྱར་ཁའི་ཆར་ཞོད་ནམ་དུས་ཀྱི་ཆུ་ལོག་གནོད་སྐྱོན་ཚབས་ཆེ་ཤོས་འདི་ནི་རེས་གཟའ་སྤེན་པའི་མཚན་གྱི་དུས་སུ་ཆར་ཞོད་ཧ་ཅང་ཆེན་པོ་བྱུང་བའི་རྐྱེན་གྱིས་ས་རུད་ཀྱི་རྐྱེན་གྱིས་ཆུ་ལམ་འགག་པའི་དཔའ་ལུང་གཙང་པོའི་ཆུ་ཁ་རྒྱས་ཏེ། རེས་གཟའ་ཉི་མའི་སྔ་དྲོ་དུས་ཙམ་སུ། གློ་བུར་དུ་ཆུ་ལོག་ཤུགས་ཆེ་ཞིག་བརྒྱུགས་ཏེ། རི་ལྡེབས་སུ་ཆགས་པའི་འབྲུག་ཆུ་རྫོང་གི་གྲོང་སྡེ་དེ་དག་ཆུས་ཁྱེར་ཏེ། མི་མང་གི་ཁང་པ་མང་པོ་ཞིག་རྡིབ་སྐྱོན་དང་། གྲོང་སྡེའི་སྲང་ལམ་ཡོངས་རྫོགས་ཆུ་སྙིགས་དང་འདམ་རྫོགས། དེ་བཞིན་ས་རྡོ་ཞིག་རོས་བཀབ་སྟེ། མྱུར་སྐྱོབ་ལས་མི་ཚོ་ཡང་འགྲོ་ལམ་མེད་པར་འགག་ཡོད་པ་རེད། དེའི་བར་ན་རྒྱ་ནག་གི་གནམ་གཤིས་སྔོན་བརྡ་ལས་ཁང་གིས་མངའ་ཁུལ་འདིའི་ནང་ལ་ཆར་པ་མུ་མཐུད་འབབ་རྒྱུའི་སྔོན་བརྡ་བྱས་པའི་རྐྱེན་གྱིས། ཆུ་མཛོད་4གི་ནང་ལ་ས་རུད་ཀྱི་ས་རྡོ་འདམ་སྙིགས་ཁེངས་ཏེ། ཆུ་ཁ་རྒྱས་བཞིན་པས་སླར་ཡང་ཆུ་ལོག་ཡོང་སྲིད་པའི་ཉེན་ཁ་ཡོད་པར་བརྟེན། ཉེན་སྐྱོབ་ལས་མི་དང་དམག་མིའི་རུ་ཁག་གིས་དཔའ་ལུང་གཙང་ཆུའི་སྟོད་ཕྱོགས་སུ་ཆུ་ལམ་འགག་པའི་ས་ཁུལ་དུ་འབར་རྫས་འཐོར་གས་བྱས་ཏེ། གཙང་ཆུའི་རྒྱུག་ལམ་བཟོས་པ་སོགས་ཀྱི་ཛ་དྲག་གི་ལས་དོན་མུ་མཐུད་བྱེད་བཞིན་པ་རེད། འབྲུག་ཆུ་རྫོང་ནི་མཐའ་མཚམས་རི་རྒྱུད་ས་གནས་ཤིག་ཡིན་པའི་རྐྱེན་གྱིས་ཛ་དྲག་ཉེན་སྐྱོབ་ཀྱི་ལས་དོན་བྱེད་རྒྱུར་དཀའ་ཚེགས་ཆེན་པོ་འཕྲད་ཀྱི་ཡོད་ཀྱང་། ས་ཁུལ་དེ་ནས་ད་བར་མི་མང་སྟོང་ཕྲག་འགའ་ཞིག་ཉེན་གཡོལ་ཕྱིར་འདོན་བྱེད་ཐུབ་ཡོད་པ་རེད། རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་གིས་ཀྱང་འཕྲལ་དུ་ཆུ་ལོག་གི་གནོད་འཚེ་བྱུང་ཡུལ་ས་ཁུལ་དུ་ལྟ་སྐོར་བསྐྱོད་དེ། མི་མང་ལ་ཐུག་འཕྲད་བྱས་ཡོད་པ་རེད། དེ་ལྟར་ན་ཡང་བཙན་བྱོལ་བོད་གཞུང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་རེས་ཆུ་ལོག་གི་གནོད་འཚེའི་འོག་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ། མཆོག་གསུམ་ལ་བསྔོ་སྨོན་གསོལ་འདེབས་དང་རྗེས་ཤུལ་འཚོ་གནས་ཡུལ་མི་རྣམས་ལ་སེམས་གསོའི་འཚམས་འདྲིའི་གསུང་འཕྲིན་ཞིག་གནང་ཡོད་པ་དང་། ཕྱོགས་མཚུངས། བཙན་བྱོལ་བོད་གཞུང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱིས། མདོ་སྨད་འབྲུག་ཆུ་ས་ཁུལ་འདི་ནི་ནགས་ཚལ་རྒྱ་ཁྱོན་ཆེ་ཤོས་ཤིག་ཡིན་པ་དང་། སྐྱེ་དངོས་ཁོར་ཡུག་རབ་ཏུ་ཕྱུག་ཅིང་ལོ་རྒྱུས་ཀྱི་ནང་ལ་ཆུ་ལོག་གི་གནོད་སྐྱོན་མཐོང་ཐོས་འབྱུང་དཀའ་བ་ཞིག་ཡིན་ཀྱང་། བར་ལམ་མངའ་ཁུལ་འདིའི་ནང་ལ་ཤིང་ནགས་གཅོད་འབྲེག་དང་གཏེར་ཁ་སྔོག་འདོན། དེ་བཞིན་ཆུ་གློག་གསར་རྒྱག་སོགས་འཆར་གཞི་ཚུལ་མཐུན་མེད་པའི་ལས་གྲྭ་མང་པོ་ཞིག་གང་བྱུང་དུ་བཙུགས་པ་སོགས་དང་། རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ལ་རྒྱ་ནག་གཞུང་གིས་སྣང་ཆུང་འཐུས་ཤོར་ཚབས་ཆེ་བྱུང་རྐྱེན་དང་། དེའི་ཐོག་ལ་འདི་ལོ་རྒྱ་ནག་རྒྱལ་ཡོངས་ཀྱི་ནང་ལ་དབྱར་དུས་ཆར་ཞོད་ཆེན་པོ་མུ་མཐུད་བྱུང་བ་སོགས་ཀྱི་རྒྱུ་རྐྱེན་མང་དག་ཞིག་གྲུབ་པའི་མཇུག་འབྲས་སུ། ད་རེས་བོད་མདོ་སྨད་འབྲུག་ཆུ་རྫོང་གི་ནང་ལ་ཆུ་ལོག་དང་ས་རུད་ཀྱི་གནོད་སྐྱོན་གོད་ཆག་གི་ཡིད་སྐྱོའི་གནས་ཚུལ་དེ་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་གཞུང་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྟེན་མཆོག་སྤྱན་སྔར་མཆོད་སྤྲིན་བརྒྱ་རྩར་འབུལ་བཤམས་དང་། བཙན་བྱོལ་བོད་གཞུང་གི་གཞུང་ཞབས་མི་སྣ་རྣམ་པ་དང་། རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་དབུས་དགེ་འདུན་འདུས་མང་དང་། རྡ་སའི་སེར་སྐྱ་མང་ཚོགས་བཅས་ཀྱིས་ད་རེས་ཆུ་ལོག་གི་འཇིགས་པའི་འོག་ནས་གསོན་པོར་འཚོ་ནས་རྗེས་ཤུལ་ཡུལ་མི་རྣམས་ལ་སེམས་གསོ་དང་། ཚེ་འདས་རྣམས་ཀྱི་ཚེ་རབས་ཕྲེང་བར་བྱས་བསགས་སྡིག་ལྟུང་མཐའ་དག་བྱང་ཞིང་དག་ནས་རྒྱལ་བའི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པའི་བསྔོ་སྨོན་གསོལ་འདེབས་ཀྱི་མཛད་སྒོ་རྒྱ་ཆེ་ཞིག་གོ་སྒྲིག་གནང་ཡོད་པ་རེད། ཡང་དེ་དང་ཕྱོགས་མཚུངས་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་གྲོང་ཁྱེར་ལྟེ་བ་གླེ་ཁུལ་དུ་ཡང་དྲག་ཆར་ཤུགས་ཆེ་བབས་པའི་རྗེས་སུ་ཆུ་ལོག་གི་གནོད་སྐྱོན་འོག་ལ་མི་གྲངས་150་ལྷག་ཙམ་གྱི་སྲོག་སྐྱོན་དང་། དེ་མིན་བརྒྱ་ཕྲག་སྐོར་ཅིག་ད་ལྟ་ཡང་གར་སོང་ཆ་མེད་གྱུར་པའི་སྐབས་འདིར། རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གིས་ཛ་དྲག་སྐྱོབ་གསོའི་ལས་དོན་ཤུགས་ཆེ་གནང་བཞིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བློ་ཕམ་གྱི་གནས་ཚུལ་ཞིག་ནི། རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཉེ་དུས་ཚེས་5་གཟའ་ཕུར་བུའི་མཚན་ལ་འབྱུང་བ་འཁྲུགས་ཏེ། གློ་བུར་དུ་དྲག་ཆར་དང་ཆུ་ལོག་གི་གོད་ཆག་འོག་ད་ཕན་མི་140་ལྷག་འདས་གྲོངས་ཕྱིན་པ་དང་། མི་500་ལྷག་འཆི་གསོན་གྱི་གནས་སྟངས་གང་ཡིན་ཤེས་ཐུབ་མེད་པ་རེད། དྲག་ཆར་གྱི་སྤྲིན་རྒྱས་ས་དེ་རྒྱལ་ས་གླེ་ཡི་སྒང་ལ་ཆགས་པའི་ལྕོག་ལམ་སར་ཡིན་ན་ཡང་། ལྕོག་ལམ་ས་གི་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་དང་ལྕོག་ལམ་ས་བོད་མིའི་གཞིས་ཆགས་ནང་ཐད་ཀར་གྱི་སྲོག་སྐྱོན་བྱུང་བའི་གནས་ཚུལ་ཐོན་མེད། ཡང་གོད་ཆག་བྱུང་བའི་རྗེས་སུ་ཚེས་6་ཉི་མ་སང་ཉིན་དེར། ཇམ་མུ་དང་ཀ་ཤི་མིར་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཨོ་མར་ཨབ་དུ་ལས་གོད་ཆག་གི་ས་ཁུལ་ལ་གཟིགས་ཞིབ་དང་ངལ་སེལ་དང་མྱུར་སྐྱོབ་ཀྱི་ལས་གཞིར་རྒྱུས་ལོན་གནང་པའི་སྐབས་ཁོང་གི་འགྲེལ་བརྗོད་ནི། माली नुकसान का मुझे इतना རྒྱུ་དངོས་པོ་ལ་གནོད་སྐྱོན་བྱུང་བ་དེ་ངོས་རང་བློ་ཕམ་མ་བྱུང་། རྒྱུ་དངོས་པོ་ཟེར་ཡ་དེ་བསྐྱར་གསོ་བྱས་ནས་གུན་གསབ་སྤྲད་ན་འགྲིག་འགྲོ་གི་རེད། ཡིན་ན་ཡང་མིའི་ལུས་སྲོག་ཤོར་བ་དེ་ངོས་རང་བློ་ཕམ་ཆེན་པོ་བྱུང་། ཆུ་ལོག་དེ་ཡིས་ལ་དྭགས་ཀྱི་BSNL་ཁ་པར་ལས་ཁུངས་དང་། ལག་ཤེས་སློབ་གྲྭ་དང་མགྲོན་ཁང་དང་གཞུང་གི་སྨན་ཁང་ཨ་མ། དེ་བཞིན་སྡོད་ཁྱིམ་མང་པོ་གཏོར་བཤིག་ཕྱིན་པ་མ་ཟད། ཁ་པར་གྱི་འབྲེལ་མཐུད་དང་མཁའ་དབྱིངས་འགྲུལ་བཞུད་ལ་ཡང་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། ཡིན་ན་ཡང་རྒྱ་གར་དབུས་དང་མངའ་སྡེ་གཞུང་གཉིས་ཀྱིས་དམག་མི་དང་རྒྱ་གར་དང་བོད་ས་མཚམས་ཀྱི་ཉེན་རྟོག་པ་སོགས་ཟུང་འབྲེལ་གྱི་བརྒྱུད། མི་མང་ལ་གནམ་གྲུ་བརྒྱུད་ནས་ཟས་དང་སྨན་བཅོས། ཅ་དངོས་ཀྱི་རིགས་རོགས་རམ་མཁོ་སྤྲོད་གནང་བཞིན་ཡོད་པ་རེད། ལ་དྭགས་སུ་འབྱུང་བའི་གོད་ཆག་འོག་སྲོག་སྐྱོན་བྱུང་བ་རྣམས་ཀྱི་ཆེད། ཚེས་9་གཟའ་ཟླ་བའི་ཉིན་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་གཞུང་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་གདུང་སེམས་མཉམ་སྐྱེད་ཆེད་བསྔོ་སྨོན་ཚོགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་སླད་ཀྱི་གོད་ཆག་ཆེད་བསྔོ་སྨོན་དང་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་མ་ཟད། གཟའ་ཉི་མའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་དགོན་པ་ཞིག་གི་ནང་། ལ་དྭགས་པ་དང་བོད་མི་སེར་སྐྱ་མི་ཉུང་བ་འདུ་འཛོམས་གནང་སྟེ་བསྔོ་སྨོན་གནང་བ་དང་། དེ་བཞིན་ཚེས་9་ཉིན་ལ་དྭགས་ཀྱི་རྒྱལ་ས་གླེ་རུ་མང་ཚོགས་ཀྱིས་བསྔོ་སྨོན་དང་མར་མེ་ཁྲོམ་སྐོར་ཡང་གནང་འདུག། ཡང་ཐའེ་ཝན་གྱི་ནང་ལ་ཡང་སྔ་ལོ་དྲག་ཆར་རླུང་འཚུབ་ཀྱི་གནོད་སྐྱོན་གོད་ཆག་ཚབས་ཆེའི་འོག་ལ་ཡུལ་མི་བརྒྱ་ཕྲག་སྐོར་ཞིག་ཚེ་སྲོག་ཤོར་ཏེ་ལོ་གཅིག་འཁོར་བའི་དུས་དྲན་གྱི་ཉིན་མོ་འདིར། ཐའེ་ཝན་གྱི་ས་གནས་ཡུལ་ཐང་མི་རིགས་ཚོས་ཐའེ་ཝན་གཞུང་གིས་ཁོང་ཚོ་ས་གནས་གཞན་དུ་གནས་སྤོ་བྱེད་རྒྱུའི་སྲིད་བྱུས་དེ་ལ་ངོ་རྒོལ་སྐད་འབོད་བྱེད་ཀྱི་ཡོད་པའི་སྐོར་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཐའེ་ཝན་གྱི་ནང་སྔ་ལོ་སྤྱི་ལོ་2009་ལོར་དྲག་ཆར་རླུང་འཚུབ་ཀྱི་རྐྱེན་གྱིས་ཆུ་ལོག་གི་གནོད་འཚེ་ཕོག་པའི་ཡུལ་མི་བརྒྱ་ཕྲག་གིས། ཐའེ་ཝན་གཞུང་གིས་ཁོ་ཚོ་བཙན་ཤེད་ཀྱིས་གནས་སྤོ་བྱ་ཐབས་དེར་ཁོང་ཁྲོའི་ངོ་རྒོལ་བྱ་རྒྱུའི་དོན་དུ་ཡུལ་སྲོལ་གྱི་གྱོན་གོས་སྤྲས་ནས་སྲིད་འཛིན་ཕོ་བྲང་གི་མདུན་དུ་འདུ་འཛོམས་བྱས་ཡོད་པ་རེད། ཐའེ་ཝན་གཞུང་དང་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཆུ་ལོག་གི་གནོད་འཚེ་ཕོག་པ་ཚོའི་ཆེད་དུ་གཏན་འཇགས་ཀྱི་སྡོད་གནས་ཁང་བ་གསར་སྐྲུན་བྱས་ཡོད་ཀྱང་། ཐའེ་ཝན་གྱི་ས་བདག་ཡུལ་མི་ཚོས་ཁོང་ཚོ་གནས་སྤོ་བྱས་ཚེ་ཁོང་ཚོའི་ཕ་མེས་ཀྱི་རི་རྒྱུད་ཡུལ་ལུང་དང་འབྲེལ་བའི་རིག་གཞུང་དེ་དག་རྩ་མེད་འགྲོ་ཉེན་ཡོད་པའི་བློ་འཚབ་བྱེད་ཀྱིན་ཡོད་པ་རེད། དེར་བརྟེན་ད་རེས་ངོ་རྒོལ་བྱེད་མཁན་གྱི་ཐའེ་ཝན་གྱི་ཡུལ་མི་ཚོས་ ཁོང་ཚོའི་མི་རིགས་འདི་ས་གནས་གང་སར་ཁ་འཐོར་མི་འགྲོ་བ་སྔོན་འགོག་བྱ་རྒྱུའི་ཆེད་དུ་གཞུང་གིས་ཐག་གཅོད་གང་འདྲ་ཅིག་ཀྱང་མ་བྱས་པའི་སྔོན་དུ། ཡུལ་འདིའི་ནང་མི་ལོ་བརྒྱ་ཕྲག་མང་པོར་གནས་སྡོད་བྱེད་མཁན་གྱི་གནའ་རབས་མི་རྒྱུད་ཀྱི་ཡུལ་མི་འདི་དག་ལ་གྲོས་བསྡུར་བྱ་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། ས་ཆ་འདི་ནི་ང་ཚོར་གསོ་སྐྱོང་བྱེད་མཁན་གྱི་མ་ལྟ་བུ་དེ་རེད། ང་ཚོ་ས་ཆ་གཞན་ལ་གནས་སྤོར་བྱ་རྒྱུ་དེ་ནི་ང་ཚོར་བརྩི་མཐོང་མ་བྱས་པ་དང་། ང་ཚོའི་ཐོག་འབྱུང་བའི་གོད་ཆག་གི་རྗེས་སུ་རིག་གཞུང་གི་ཐོག་གོད་ཆག་གི་སྲིད་ཇུས་ཤིག་རེད། སྔ་ལོ་ཐའེ་ཝན་གྱི་ནང་དྲག་ཆར་རླུང་འཚུབ་ཀྱི་གནོད་སྐྱོན་གྱི་གོད་ཆག་ཚབས་ཆེ་བྱུང་བའི་སྐབས། ཐའེ་ཝན་སྲིད་འཛིན་མ་ཡིན་ཅུན་སྲིད་གཞུང་གིས་གོད་ཆག་ལ་གདོང་ལེན་བྱ་རྒྱུར་གྲ་སྒྲིག་མེད་པ་དང་། ཡང་རོགས་སྐྱོབ་ལས་དོན་དེ་དག་འགོར་འགྱངས་ཆེན་པོ་བཟོས་པ་སོགས་ཀྱི་སྐྱོན་བརྗོད་ཤུགས་ཆེ་བྱུང་བའི་རྗེས་སུ། ཐའེ་ཝན་གཞུང་གིས་ས་གནས་ཡུལ་མི་སྟོང་ཕྲག་མང་པོ་ས་ཁུལ་གཞན་དུ་གནས་སྤོ་བྱ་རྒྱུའི་ལས་གཞི་རྒྱ་ཆེ་འགོ་འཛུགས་བྱས་ཟིན་ཡོད་ཀྱང་། ཐའེ་ཝན་གྱི་ས་བདག་ཡུལ་མི་ཚོས་ཁོང་ཚོའི་ཕ་མེས་ཀྱི་ས་ཆ་ནས་གནས་སྤོ་བྱ་ཐབས་ཀྱི་སྲིད་ཇུས་དེ་ལ་བློ་དོགས་དང་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུ། ཐོག་མར་ཨ་ཧྥེ་རི་ཁའི་རྒྱལ་ཁབ་རུ་ཝན་ཌའི་སྲིད་འཛིན་འོས་འདེམས་དེའི་ནང་ལ་སྐུ་ཞབས་ཕོལ་ཁ་གྷ་མི་ལ་འོས་ཤོག་མང་ཤོས་ཐོབ་སྟེ། བསྐྱར་དུ་སྲིད་འཛིན་འོས་འདེམས་ཐོབ་རྒྱུའི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་རུ་ཝན་ཌའི་སྲིད་འཛིན་སྐུ་ཞབས་ཕོལ་ཁ་གྷ་མི་དང་ཁོང་གི་ཕྱོགས་གཏོགས་རྒྱབ་སྐྱོར་བ་མི་མང་ཚོས་སྲིད་འཛིན་འོས་འདེམས་ཀྱི་གྲུབ་འབྲས་དེ་སྒུག་བཞིན་དུ། ཨ་མ་རོ་རྩེད་ཐང་ར་སྐོར་དུ་འདུ་འཛོམས་བྱས་ཏེ། འོས་འདེམས་ཀྱི་རྒྱལ་ཁའི་དགའ་སྟོན་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། ཁ་སང་སྲིད་འཛིན་འོས་འདེམས་ཀྱི་གྲུབ་འབྲས་སྔ་མ་ཁག་ལ་གཞིགས་ན། སྐུ་ཞབས་ཕོལ་ཁ་གྷ་མི་བསྐྱར་དུ་སྲིད་འཛིན་འོས་འདེམས་ཀྱི་ཕྱོགས་སུ་སྔོན་སྐྱོད་བྱེད་བཞིན་པ་དང་། འོན་ཀྱང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་ཡུལ་དེའི་ཕྱོགས་འགལ་ཚོགས་པ་ཁག་གིས་འོས་བསྡུའི་སྐབས་སུ་གཞུང་གིས་ཁོང་ཚོའི་ཐོག་ལ་དམ་དྲག་བྱས་ཡོད་པ་དང་། དེ་བཞིན་གཞུང་གིས་ཕྱོགས་འགལ་ཤོག་ཁག་གི་སྲིད་དོན་མི་སྣ་ཁག་ལྐོག་གསོད་གཏོང་ཐབས་བྱེད་ཀྱི་ཡོད་པ་སོགས་ཀྱི་སྐྱོན་འཛུགས་འདྲ་མིན་ཞིག་ཀྱང་བྱེད་ཀྱི་ཡོད་པ་རེད། རུ་ཝན་ཌ་ཡུལ་གྱི་ནང་ལ་1994་ལོར་ཧུ་ཊུ་དང་ཐུ་ཚི་མི་རིགས་ཀྱི་དབར་ལ་འཁོན་འཛིན་ཟིང་འཁྲུག་གི་ནང་། མི་གྲངས་འབུམ་ལྔ་ལྷག་ཙམ་ཞིག་མི་རིགས་སྡེབ་གསོད་ཀྱི་ནང་སྲོག་སྐྱོན་གྱི་གནས་ཚུལ་ཚབས་ཆེན་དེ་བྱུང་བའི་རྗེས་སུ། ཡུལ་འདིའི་ནང་ལ་སྲིད་འཛིན་འོས་འདེམས་ཐེངས་གཉིས་པ་དེ་ཡིན་པ་རེད། ཉི་ཧོང་གི་སྲིད་བློན་སྐུ་ཞབས་ནའོ་ཏོ་ཀཱན་གྱིས་ལོ་ངོ་100་ཡི་སྔོན་དུ་ཉི་ཧོང་གིས་ལྷོ་ཀོ་རི་ཡའི་ཐོག་ལ་ལོ་ངོ་36་གི་རིང་ལ་མི་སེར་སྤེལ་ཡུལ་གྱི་དབང་སྒྱུར་བྱས་པའི་དུས་རིང་ལ། ལྷོ་ཀོ་རི་ཡའི་མི་མང་གི་ཐོག་ལ་དཀའ་སྡུག་བཟོས་རྐྱེན་གྱི་ཐད། ད་ཆ་ཁོང་ཚོས་འགྱོད་བཤགས་ཀྱི་དགོངས་སེལ་ཞུས་ཡོད་པ་རེད། ཉི་ཧོང་གི་སྲིད་བློན་སྐུ་ཞབས་ནའོ་ཏོ་ཀཱན་གྱིས་ཉི་ཧོང་གིས་ཀོ་རི་ཡ་ཕྱེད་གླིང་དབང་འཛིན་བྱས་ནས་ལོ་ངོ་བརྒྱ་ཕྲག་འཁོར་བའི་དུས་དྲན་གྱི་ཐོག་ལ། དེ་སྔ་1910་ནས་45་ལྔའི་བར་ཉི་ཧོང་གི་མི་སེར་སྤེལ་ཡུལ་དབང་སྒྱུར་དེའི་དུས་རིང་ལ། ལྷོ་ཀོ་རི་ཡའི་ཐོག་ལ་གནོད་སྐྱོན་དང་དཀའ་སྡུག་ཚད་མེད་བཟོས་པ་དེར་འགྱོད་བཤགས་ཀྱི་དགོངས་སེལ་ཞུས་ཏེ། ད་ཆ་ང་ཚོས་འབྱུང་འགྱུར་གྱི་ལོ་100་ཡི་ནང་ལ་ཉི་ཧོང་དང་ལྷོ་ཀོ་རི་ཡའི་དབར་ལ་མཛའ་མཐུན་མཉམ་འབྲེལ་གྱི་དུས་རབས་གསར་བ་ཞིག་གི་ནང་ལ་མདུན་སྐྱོད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཇུ་ནི་ཅི་རོ་ཁོ་ཨི་ཛུ་མོ་ཡི་དུས་རིང་ལ། ཉི་ཧོང་གི་འདས་པའི་དམག་འཐབ་དྲག་ཤུགས་ཀྱི་མཚོན་རྟགས་ཡུ་སུ་ཀུ་ནི་དམག་གི་དྲན་རྟེན་དེར་ཕེབས་པའི་རྐྱེན་གྱིས། ཉི་ཧོང་དང་ལྷོ་ཀོ་རི་ཡའི་དབར་འབྲེལ་ལམ་གྱི་ནང་ལ་འཁོན་འགྲས་བྱུང་ཡོད་ཀྱང་། ཉེ་བའི་ལོ་དུས་ཀྱི་ནང་ལ་ཡུལ་གཉིས་ཀྱི་དབར་ལ་གཙོ་བོ་དཔལ་འབྱོར་འབྲེལ་ལམ་གྱི་ནང་ལ་མཛའ་མཐུན་ཇེ་བཟང་དུ་འགྲོ་བཞིན་པ་རེད། ཨ་མི་རི་ཀའི་མཁའ་དབྱིངས་ཚན་རིག་ལས་ཁང་གིས་ཉེ་ཆར་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་ཀྱི་ནང་ལ་གྲང་གློག་གི་འཕྲུལ་ཆས་ལ་སྐྱོན་བྱུང་བའི་རྐྱེན་གྱིས། འཕྲུལ་ཆས་བཟོ་བཅོས་ཀྱི་ལས་དོན་དེ་དག་མཇུག་སྒྲིལ་བྱེད་རྒྱུར་ད་དུང་ཡང་དུས་ཚོད་གང་འཚམ་ཞིག་འགོར་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་རིང་རེས་གཟའ་ལྷག་པའི་ཉིན་མོ་གཙོ་བོ་ཆུ་འཐེན་འཕྲུལ་འཁོར་ཞིག་བཟོ་བཅོས་བྱེད་རྒྱུ་དང་། དེའི་སྔོན་དུ་ཨ་མི་རི་ཀའི་མཁའ་དབྱིངས་འཕུར་སྐྱོད་པ་ཌོག་ཝིལ་ལོག་དང་ཊེ་སི་ཁར་ཝེལ་རྣམ་གཉིས་ཀྱིས་ཆུ་ཚོད་8་ཙམ་གྱི་རིང་ལ་མཁའ་དབྱིངས་སུ་འགུལ་སྐྱོད་བྱས་ཀྱང་། འཕྲུལ་ཆས་དེ་བཟོ་ཐུབ་མེད་པ་རེད། དེ་སྔ་གྲང་དམག་འཁོན་འཛིན་གྱི་དུས་རབས་ཀྱི་ནང་ལ་ཨ་མི་རི་ཀ་དང་ཨུ་རུ་སུ་སྤྱི་མཐུན་གྱིས་མཁའ་དབྱིངས་ཀྱི་ནང་ལ་འགྲོ་རྒྱུར་ཡུལ་གཉིས་ཀྱིས་འགྲན་རྩོད་ཤུགས་ཆེ་བྱས་ཡོད་ཀྱང་། དེང་སྐབས་ཨ་མི་རི་ཀའི་མཁའ་དབྱིངས་འཕུར་སྐྱོད་པ་གསུམ་དང་ར་ཤི་ཡའི་མཁའ་དབྱིངས་འཕུར་སྐྱོད་པ་གསུམ་གྱིས་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་ཀྱི་ཐོག་ལ་འཕྲུལ་འཁོར་ཡོ་བྱད་བཟོ་བཅོས་ཀྱི་ལས་དོན་འདིའི་ནང་ལ་མཉམ་འབྲེལ་ཕྱར་བ་གྲུ་འདེགས་བྱེད་བཞིན་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་གཤམ་དུ་རྣམ་རྒྱལ་ཤཱ་སྟྲི་ལགས་ནས་ཀུན་གླེང་གི་ལས་རིམ་དངོས་གཞི་འདི་སྙན་སྒྲོན་ཞུ་གནང་གི་རེད། རྣམ་པ་ཚོས་ཞལ་པར་གྱི་ཐོག་ནས་ལས་རིམ་འདིའི་ནང་ལ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། བཀྲ་ཤིས་བདེ་ལེགས།